སེང་གེའི་གཟུགས་བརྙན། དེ་རིང་ས་ག་ཟླ་བའི་ཚེས་པ་15་རེད། ཨ་ཕ་སྟོབས་རྒྱལ་དང་བུ་དོན་གྲུབ་གཉིས་མཆོད་མཇལ་ལ་འགྲོ་བ་རེད། དགོན་པའི་རྒྱལ་སྒོ་གཡས་གཡོན་ལ་སེང་གེའི་གཟུགས་བརྙན་ཞེད་སྣང་ཚ་པོ་གཉིས་ཡོད་པ་རེད། དེ་གཉིས་མཐོང་དུས་བུ་དོན་གྲུབ་ཞེད་ཐག་ཆོད་པ་རེད། པཱ་ལགས། ང་ཚོ་བྲོས་འགྲོ། མགྱོགས་པོ་བྲོས། གཞན་མིན་ན་སེང་གེ་དེ་གཉིས་ཀྱིས་ང་ཚོ་ཟ་ཡོང་གི་རེད། དེ་འདྲ་ལབ་ནས་བྲོས་རྩིས་བྱས། པཱ་ལགས་ཀྱིས་བུ་ཆུང་། དེ་ཚོ་ནི་སེང་གེའི་གཟུགས་བརྙན་ཙམ་རེད། སེང་གེ་ངོ་མ་མ་རེད། ང་ཚོ་ལ་གནོད་པ་གང་ཡང་སྐྱེལ་ཐུབ་ཀྱི་མ་རེད་ལབ་པ་རེད། བུ་དོན་གྲུབ་ཀྱིས་འོ་ན་ང་ཚོས་སངས་རྒྱས་ཀྱི་སྐུ་འདྲ་ལ་སྨོན་ལམ་རྒྱག་གི་ཡོད་རེད། དེ་ལ་ཕྱག་འཚལ་གྱི་ཡོད་རེད། དེ་ཚོ་ཡང་སྐུ་འདྲ་ངོ་མ་མ་རེད་བ། དེ་ཚོ་ཡང་ངོ་མ་ག་བ་རེད། དེ་འདྲ་ལན་སྤྲད་དུས་ཕ་སྟོབས་རྒྱལ་མགོ་འཐོམས་པ་རེད།